This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གི་ཐུ་ཡིན། དེ་རིང་ནི་བོད་རྒྱལ་ལོ་2152། རབ་བྱུང་17པའི་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་2དང་། སྤྱི་ལོ་2025ལོའི་ཟླ་3པའི་ཚེས་1། རེས་གཟའ་སྤེན་པའི་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བྱེད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཨ་རིའི་སྲིད་འཛིན་ལྷན་ཁང་ནས་ཨ་མེ་རི་ཀའི་གོང་ས་མཆོག་དང་རྒྱ་ནག་བར་ལ་གྲོས་མོལ་སླར་གསོ་བྱེད་དགོས་པའི་འབོད་སྐུལ་སོགས། ཨ་རིས་བོད་དོན་ཐད་ནམ་རྒྱུན་ལྟར་ལངས་ཕྱོགས་བརྟན་པོ་འཛིན་ཡོད་ནའང་། ད་ལྟའི་ཆར་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་ཐད་གསལ་ཁ་གནང་མེད་པ་སོགས། སྲིད་གཞུང་གསར་པའི་ཆབ་སྲིད་ཀྱི་འཕོ་འགྱུར་གནས་བབ་དང་གཞིགས་ནས། ཕྱི་སྲིད་ལྷན་ཁང་དང་མཉམ་དུ་འབྲེལ་འདྲིས་འབད་བརྩོན་གནང་བཞིན་ཡོད་པ་སོགས་ཀྱི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ང་ཚོའི་གསར་འགོད་པས་ས་གནས་ནས་བཏང་ཡོང་བའི་གནས་ཚུལ་གྱི་ནང་དུ། བཞུགས་སྒར་དུ་རབ་གནས་ཤིང་སྦྲུལ་ལོ་གི་གནམ་ལོ་གསར་དུ་ཚེས་པར་དཔལ་ལྡན་དམག་ཟོར་རྒྱལ་མོར་ཚེས་གཏོར་གྱིས་མཚོན་པ་གི་ཆོས་ཕྱོགས་ཀྱི་ལོ་གསར་སྲུང་བརྩི་གནང་བ་གི་གནས་ཚུལ་ཟིག་ཡོད། མཇུག་མཐར། འཛམ་གླིང་སྟེང་གི་ཆང་རག་བག་མེད་འཐུང་བའི་གནོད་འཚེ་དང་། བོད་མིའི་སྤྱི་ཚོགས་ཁྲོད་དུ་ཆང་རག་གི་གནོད་འཚེ་དང་ཡིད་གཟབ་བྱ་དགོས་པའི་སྐོར་གྱི་གནས་ཚུལ་ཕྱོགས་བསྡུས་ཞུ་བ་ཞིག་དང་བཅས་དེར་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། ཨ་རིའི་སྲིད་འཛིན་ལྷན་ཁང་ནས་ཨ་མེ་རི་ཀའི་གོང་ས་མཆོག་དང་རྒྱ་ནག་བར་ལ་གྲོས་མོལ་སླར་གསོ་བྱེད་དགོས་པའི་འབོད་སྐུལ་སོགས། ཨ་རིས་བོད་དོན་ཐད་ནམ་རྒྱུན་ལྟར་ལངས་ཕྱོགས་བརྟན་པོ་འཛིན་ཡོད་ནའང་། ད་ལྟའི་ཆར་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་ཐད་གསལ་ཁ་གནང་མེད་པ་སོགས། སྲིད་གཞུང་གསར་པའི་ཆབ་སྲིད་ཀྱི་འཕོ་འགྱུར་གནས་བབ་དང་གཞིགས་ནས། ཕྱི་སྲིད་ལྷན་ཁང་དང་མཉམ་དུ་འབྲེལ་འདྲིས་འབད་བརྩོན་གནང་བཞིན་ཡོད་པ་སོགས་ཀྱི་ཐད། བྱང་ཨ་མེ་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་སུ་ལྕགས་མོ་མཚོས་བཅར་འདྲི་དང་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། ཉེ་ཆར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཨ་རིའི་ཕྱི་སྲིད་ལྷན་ཁང་ལ་བོད་དོན་དང་འབྲེལ་བའི་དོགས་འདྲིའི་དུས་སུ། ཨ་རིའི་ཕྱི་སྲིད་ལྷན་ཁང་ནས་ཨ་རིའི་ཕྱོགས་ནས་གོང་ས་ཏཱ་ལའི་བླ་མ་མཆོག་དང་རྒྱ་ནག་བར་གྲོས་མོལ་བྱེད་པར་སྐུལ་འདེད་བྱེད་བཞིན་ཡོད་ན་ཡང་། ད་ལྟའི་ཆར་འཛིན་སྐྱོང་གསར་པས་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་བྱ་རྒྱུའི་ཐད་གསལ་བསྒྲགས་གང་ཡང་མེད་ཅེས་ལན་འདེབས་བྱས་ཡོད་པ་རེད། དེས་ན་ཨ་རིའི་གཞུང་གསར་པས་ད་ཆ་བོད་དོན་དམིགས་བསལ་འབྲེལ་མཐུད་པ་བཞག་མེད་པ་དེས་བོད་རྒྱའི་འབྲེལ་མོལ་དང་འགྲོ་བ་མིའི་ཐོབ་ཐང་ལ་སྐུལ་འདེད་གཏོང་རྒྱུ་ཚུད་པའི་ཨ་རིའི་བོད་དོན་ནང་མཉམ་ཞུགས་ཐད་ཤུགས་རྐྱེན་ཐེབས་མིན་སོགས་ཀྱི་ཐད། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་མཆོག་ནས་ད་ལྟ་ཨ་རིའི་གཞུང་གསར་པའི་བློན་ཆེན་རིམ་པའི་དཔོན་རིགས་ཁག་ཅིག་བསྐོ་གཞག་གནང་དང་གནང་མུས་དང་། ཕྱི་སྲིད་དྲུང་ཆེ་བསྐོ་གཞག་གནང་ཟིན་ན་ཡང་། དེའི་འོག་གི་ལས་གནས་ཁག་ད་རུང་འགྲོ་བཞིན་པའི་སྒང་ཡིན་པས། ཁོང་ཚོའི་ངོས་ནས་མི་འགྱངས་བར་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མགྱོགས་བསྐོ་གཞག་གནང་བར་རེ་བ་དང་འབད་བརྩོན་གནང་བཞིན་པ་གསུངས་བྱུང་། ད་ད་ལྟ་ཨ་རིའི་སྲིད་གཞུང་གསར་པ་སླེབས་ནས་ད་ཟླ་བ་གཅིག་ལྷག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། སྤྱིར་བཏང་ཡིན་པས་ན་ད་སྲིད་གཞུང་གསར་པ་ཅིག་སླེབས་པའི་རྗེས་ལ་ཡ་ཨ་ནི་ད་སྲིད་འཛིན་འདི་གི་ཨ་ནི་ད་ག་ཞུ་རེད། ལྷན་ཁང་འདི་གི་དྲུང་ཆེ་ལབ་ནས་རེད། བློན་ཆེན་འདི་གས་བསྐོ་བཞག་བྱེད་དགོས་ཆགས་འདུག་བསྐོ་བཞག་བྱེད་སྟངས་འདི་ཨ་ནི་སྲིད་འཛིན་གྱིས་ད་བདམས་ཐོན་བྱས་བཞག་པའི་མི་སྣ་འདི་གས་གྲོས་ཚོགས་ནས་ཡ་རྒྱབ་སྐྱོར་ཐོབ་བྱས་གཏན་འབེབས་བྱེད་དགོས་ཀྱི་འགྲོ་སྟངས་ཅིག་རེད། དེ་ཡིན་དུས་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ད་ཅིག་གཏན་འབེབས་བྱས་ཚར་ཅིག་རེད། ཡིན་པའི་ནས་ད་དེའི་འོག་གི་ད་ལྟའི་ལས་བྱེད་དེ་གས་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན་དུས། ཕྱི་སྲིད་ལས་ཁུངས་ནང་གི་ད་ལྟའི་ཆ་ལ་ཡང་ད་ལྟའི་ད་དེ་བསྐོ་བཞག་བྱེད་དགོས་དེ་འགྲོ་མུས་བྱེད་དུས་ད་ལྟ་གཏན་འཁེལ་ཡོད་མ་རེད། ད་ང་ཚོས་ཐོག་མ་ནས་ཨ་ནི་ཅིག་རེ་འདུན་བཏོན་ཡ་དེ་ད་གང་མགྱོགས་མགྱོགས་ང་རང་ཚོ་གི་ད་ལྟ་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་བོད་དོན་དང་འབྲེལ་བའི་ཡོད་མཁན་གྱི་ཚན་པ་དེ་གི་ད་ག་རེ་ཞུ་དགོས་རེད། མི་སྣ་དེ་གང་མགྱོགས་ཨ་ནི་ཅིག་བསྐོ་བཞག་ཡོང་བའི་གི་རེ་འདུན་ཞུས་དང་ཞུ་བཞིན་པ་རེད། ད་དེ་བྱུང་ཚར་རྗེས་ལ་ཨ་ནི་རང་བཞིན་གྱི་ད་བོད་ཀྱི་ཐོག་ལ་ཡང་ད་བོད་དོན་དམིགས་བསལ་འབྲེལ་མཐུད་པའི་འགན་བཞེས་དགོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་ཡང་ད་ང་ཚོས་འབད་བརྩོན་ཞུས་དང་ཞུ་བཞིན་པ་རེད་དེ། ད་ལྟའི་གསལ་ཁ་བདེ་པོ་ཅིག་མི་འདུག། ཡང་སྐུ་ཚབ་དོན་གཅོད་མཆོག་ནས་མུ་མཐུད་དུ། སྲིད་འཛིན་གསར་བ་སླེབས་ནས་ཨ་རིའི་ནང་ཆབ་སྲིད་ཀྱི་འཕོ་འགྱུར་ཆེན་པོ་འགྲོ་བཞིན་པའི་གནས་བབ་ལ་བརྟེན་ནས་ཕྱི་འབྲེལ་ལྷན་ཁང་དང་འབྲེལ་བ་གནང་བཞིན་པ་དང་། དེ་སྔའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་མཚམས་བཞག་ཡོད་ཀྱང་། དེའི་ཁོངས་གཏོགས་ལས་ཁུངས་ཀྱི་ལས་བྱེད་སོགས་དང་འབྲེལ་འདྲིས་ཀྱིས་ལས་དོན་མུ་མཐུད་དུ་འགྲོ་བཞིན་པ་དང་། དེ་བཞིན་ཨ་རིའི་གཞུང་གིས་བོད་ཀྱི་དཀའ་རྙོག་དེ་འཚེ་མེད་ཞི་བའི་ལམ་ནས་སེལ་ཐབས་དང་། གོང་ས་མཆོག་གི་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་གིས་ཐེ་བྱུས་བྱེད་པའི་དབང་ཆ་མེད་པ་སོགས་ཨ་རིའི་བོད་དོན་ཐད་ཀྱི་སྲིད་བྱུས་ལ་འགྱུར་བ་འགྲོ་རྒྱུ་མིན་པ་གསུངས་བྱུང་། ད་དམིགས་བསལ་འབྲེལ་མཐུད་པའི་གི་ལས་འགན་དེ་ཆབ་སྲིད་ཀྱི་ཁོ་བསྐོ་བཞག་བྱས་པའི་མི་སྣ་བྱེད་དུས། ད་སྲིད་འཛིན་གསར་པ་འོས་འདེམས་བྱུང་བའི་རྗེས་ལ་ཡང་ད་ལྟ་ད་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛ་ར་ཟེར་མཚམས་བཞག་ཚར་བ་རེད། ཡིན་པའི་ལས་ཁུངས་དེ་ད་ལྟའི་ལས་བྱེད་འདི་དང་ཨ་ནི་དེ་ལས་ཁུངས་དེ་ད་ལྟའི་མུ་མཐུད་ནས་ང་ཚོ་ད་འབྲེལ་བ་བྱེད་བྱས་ཕྱག་ལས་གནང་དང་གནང་བཞིན་པ་ཡིན་ཅེས་ཞུ་ཡ་ཡིན། ད་དེ་ནས་ད་ལྟ་ད་སྤྱི་ཡོངས་ནས་ད་ལྟ་ཕྱི་སྲིད་ལས་ཁུངས་ད་ལྟ་དེ་རེ་སྒྲིག་གི་ཤེས་རིག་དང་ཚུར་ལན་འདེབས་གནང་བ་དང་གསལ་པོ་ཡོད་པ་ཞིག་རེད། ད་ལྟའི་བོད་དོན་ཐོག་ལ་ད་ཁྲིམས་ཡིག་གཞི་བཙུགས་གཏན་འབེབས་བྱས་བྱས་ད་བོད་ཐོག་ལ་ཡིན་ཙང་སྲིད་བྱུས་དེ་ད་ག་རང་རེད། བོད་ཀྱི་དཀའ་རྙོག་དེ་ད་གྲོས་མོལ་གྱི་ལམ་ནས་སེལ་དགོས་ཡ་དང་། དེ་ག་ནང་བཞིན་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་ལ་ཡིན་པས་ད། དེའི་གི་ཐོག་ལ་ཡིན་པས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ད་ཁོང་གི་རྗེས་འཇུག་བོད་མི་ཚོ་ལ་མ་གཏོགས་སུ་གཞན་དག་སུ་གང་ཅིག་ལ་ཡ་ད་དབང་ཆ་དང་ཐོབ་ཐང་མེད་པ་དེ་གསལ་པོ་རེད། 2020 ཐམ་པ་གི་ཁྲིམས་ཡིག་དེ། དེ་ཡིན་དུས་དེ་མུ་མཐུད་ནས་གནས་ཀྱི་རེད་ཅེས་ཞུ་ཡ་ཡིན། ད་དེ་ནས་ང་ཚོའི་གི་ད་ལྟ་དེ་དམིགས་བསལ་འབྲེལ་མཐུད་པ་གསར་པ་བསྐོ་བཞག་བྱུང་ཚར་རྗེས་ལ་ཡང་ཕྱག་ལས་གནང་ཡ་དེ་ད་ལྟ་བར་དུ་གནང་བསྡད་རྒྱུ་དེ་སྒང་ལ་མུ་མཐུད་བྱས། ད་ལོ་ན་ནིང་ལོ་གི་ད་ལྟ་ཁྲིམས་ཡིག་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ད་ཟེར་རྒྱུ་འདི་གཞི་བཟུང་བྱས་བྱས་ད་ལག་བསྟར་བྱས་བྱས་དེ་ད་ནུས་པ་ཤུགས་ཆེར་བཏང་ཡ་དང་ཁོ་ཕྱག་ལས་གནང་ཡ་གི་འགྲོ་སྟངས་དེ་དེ་འདྲ་ཆགས་ཡོད་ཅེས་བྱས་ཞུ་འདོད་བྱུང་སོང་། དེ་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲི་རྩད་ལ་ལན་འདེབས་བྱེད་པའི་སྐབས་སུ། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཨ་རིའི་གཞུང་གིས་བོད་དོན་ཐོག་ཡུན་རིང་ལ་གནས་པའི་ལངས་ཕྱོགས་བསྐྱར་བརྗོད་ཀྱིས། ཨ་རིས་ལོ་བཅུ་ཕྲག་མང་པོའི་རིང་ལ་ཆབ་སྲིད་ཚོགས་པ་གཉིས་ཀྱིས་ཁས་ལེན་བྱས་ཏེ། བོད་མིའི་ཆེ་མཐོང་དང་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་རྒྱུར་རྒྱབ་སྐྱོར་དང་རོགས་རམ་བྱེད་རྒྱུ་དང་། ང་ཚོས་རྒྱ་ནག་ལ་༸གོང་ས་ཏཱ་ལའི་བླ་མ་མཆོག་དང་ཁོང་གི་སྐུ་ཚབ། ཡང་ན་དམངས་གཙོའི་ལམ་ནས་འདེམས་བསྐོ་བྱས་པའི་བོད་ཀྱི་དབུ་ཁྲིད་ཚོ་དང་མཉམ་དུ་ཐད་ཀར་གྲོས་མོལ་ཐོག་སྔོན་འགྲོའི་ཆ་རྐྱེན་མེད་པར་གྲོས་མོལ་གནང་རྒྱུ་བསྐྱར་དུ་འབོད་སྐུལ་ཞུ་རྒྱུ་ཡིན། ང་ཚོས་ད་རུང་རྒྱ་ནག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་བརྒྱུད་ནང་བསྟན་གྱི་བླ་མ་གཞན་དག་གི་ཡང་སྲིད་ལ་ཐེ་གཏོགས་བྱེད་མཚམས་འཇོག་དགོས་པ་དང་། ཆོས་ལུགས་གང་རུང་གི་མི་སྒེར་གྱི་ཆོས་དད་རང་དབང་ལ་བརྩི་བཀུར་བྱེད་དགོས་པའི་འབོད་སྐུལ་མུ་མཐུད་དུ་ཞུ་རྒྱུ་ཡིན་ཞེས་ལན་འདེབས་བྱས་ཡོད། ཕྱི་ལོ་2002ལོའི་བོད་དོན་སྲིད་བྱུས་ཁྲིམས་གཞི་བཀའ་འཁྲོལ་གནང་བའི་ནང་། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་གནས་དེས་རྒྱ་ནག་དང་བོད་ཀྱི་སྐུ་ཚབ་བར་གྲོས་མོལ་བྱེད་པར་སྐུལ་འདེད་གཏོང་རྒྱུ་སོགས་ཡིན་པ་བཀོད་འདུག། སྔོན་མའི་སྲིད་གཞུང་གི་ཕྱི་སྲིད་དྲུང་ཆེ་གཞོན་པ་ཨུ་ཟི་ར་ཟེ་ཡ་མཆོག་གིས་ཕྱི་ལོ་2025ལོའི་ཕྱི་ཟླ་དང་པོའི་ཚེས་13ཉིན་ཁོང་གི་ལས་གནས་མཇུག་སྒྲིལ་བའི་བར་དུ་བོད་དོན་དམིགས་བསལ་འབྲེལ་མཐུད་པའི་འགན་འཁུར་ཡོད་པ་རེད། བཞུགས་སྒར་དུ་རབ་གནས་ཤིང་སྦྲུལ་ལོའི་གནམ་ལོ་གསར་དུ་ཚེས་པར། དཔལ་ལྡན་དམག་ཟོར་རྒྱལ་མོར་ཚེས་གཏོར་གྱིས་མཚོན་པའི་ཆོས་ཕྱོགས་ཀྱི་ལོ་སར་སྲུང་བརྩི་གནང་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བློ་བྷེ་ཡིས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོ་གི་ལོ་སར་ཚེས་པ་1སྟེ་སྤྱི་ཟླ་2པ་གི་ཚེས་པ་28ཀྱི་ཉི་མ། འཆར་ཅན་ལྟར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་གནང་ནས། སྐམ་ཆར་རྣམ་རྒྱལ་གྲྭ་ཚང་གིས་མདོ་ཁམས་བདག་མོ་དཔལ་ལྡན་དམག་ཟོར་གྱི་རྒྱལ་མོ་དང་བོད་སྐྱོང་ལྷ་སྲུང་རྣམས་ལ་དམིགས་པ་གི་ཚེས་གཏོར་འཚོགས་གནང་བར། སྔར་ལམ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་སོགས་གཞུང་ཞབས་ཆེ་ཕྲ་འཚེམ་ལུས་མེད་པར་བཅར་ནས་ལོ་སར་ཚེས་1གི་ཆོས་ཕྱོགས་ཀྱི་སྲོལ་རྒྱུན་སྲུང་བརྩི་གནང་ཡོད་ན་ཡང་། ཉེ་ལམ་བོད་ནང་གི་ལ་སྟོད་དིང་རི་ས་གནས་སུ་ས་ཡོམ་གྱི་རྐྱེན་པས་བོད་མི་མང་པོ་རྐྱེན་ལམ་དུ་ཕྱིན་པ་སོགས་ལ་གདུང་སེམས་མཉམ་སྐྱེད་མཚོན་པར། བཀའ་ཤག་གིས་ལོ་སར་སྐབས་རྐང་བྲོ་གླུ་གཞས་སོགས་གཞས་སྣ་འཁྲབ་སྟོན་བྱས་པར། མི་མང་གིས་དགོངས་པ་བཞེས་དགོས་པ་གི་གནས་སྟངས་ཤིག་ཞུས་ཟིན་པ་བཞིན། འདི་ལོའི་ལོ་སར་ལ་དགའ་དགའ་སྤྲོ་སྤྲོ་མ་གནང་བ་གི་ཐོག་ནས་སོ་སོའི་སྐུ་གཟུགས་ལ་བདག་སྐྱོང་དང་། བོད་ཕྱི་ནང་གི་བོད་མི་རྣམས་རྡོག་སྒྲིལ་ནས་རང་དབང་འཐབ་རྩོད་ལ་ཤུགས་རྒྱོབ་ཞེས། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་ལོའི་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི་ད་ལོ་ཨ་ནི་ལོ་གསར་དེ་ཨ་ནི་ཉེ་བའི་ཆ་ནས་ཨ་ནི་བོད་ནང་ལ་ཨ་ནི་ས་ཡོམ་གྱི་གོད་ཆག་བྱུང་བ་ལ་བརྟེན་ནས་ཨ་ནི་རྐང་བྲོ་གླུ་གཞས་བཏང་ཡ་དང་གཞས་སྣ་འཁྲབ་སྟོན་བྱས་དེ་ལ་ཨ་ནི་དེ་ད་མི་མང་ངོས་ནས་ཨ་ནི་བསམ་བློ་བཏང་དགོས་ཡ་གི་གནས་སྟངས་ཤིག་ཞུས་ཡོད་རེད། དེའི་ཐོག་ནས་ཨ་ནི་ད་ལོའི་གི་ལོ་གསར་འདྲ་བོ་བྱས་ན་དགའ་དགའ་སྤྲོ་སྤྲོ་ཙམ་དེ་མ་གནང་བའི་གི་གནས་སྟངས་ཐོག་ནས་ཨ་ནི་སོ་སོའི་ངོས་ནས་ཨ་ནི་སྐུ་གཟུགས་ཐུགས་ཅག་གནང་ཡ་དང་ཨ་ནི་བོད་ཕྱི་ནང་ལ་ཡོད་པའི་གི་ད་ཚང་མ་ལོ་རྡོག་སྒྲིལ་པོ་བྱས་བྱས་རང་དབང་འཐབ་རྩོད་སྒང་ལ་ཤུགས་རྒྱག་རོགས་བྱེད་ཞུ་ཡ་ཡིན། རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་ངག་དབང་འཇིགས་མེད་ལགས་ནས། ལོ་གསར་ཚེས་1་ལ་དཔལ་ལྡན་དམག་ཟོར་རྒྱལ་མོ་དང་བོད་སྐྱོང་ལྷ་སྲུང་ཚོར་མཆོད་གཏོར་འབུལ་སྲོལ་ནི། ལོ་གསར་པའི་ནང་ཆར་ཆུ་དུས་སུ་འབབ་པ་དང་ལོ་ཕྱུགས་རྟག་ཏུ་ལེགས་པ། བཀྲ་ཤིས་ལམ་འགྲོ་ཡོང་བ་གི་ཆེད་དུ་ཡིན་པ་གི་སྐོར་ངོ་སྤྲོད་གནང་གི་འདུག། ལགས་འོང་། ད་དེ་རིང་འདི་ལ་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་གཅིག་བདུད་མཁར་དབང་ཕྱུག་དཔལ་ལྡན་དམག་ཟོར་རྒྱལ་མོ་ལ་ཨ་ནི་ཅིག་མཆོད་གཏོར་འབུལ་བ་དང་རོ། ད་ག་ནང་བཞིན་ཨ་ནི་བོད་ཀྱི་ལྷ་སྲུང་རྣམས་ལ་ཨ་ནི་མཆོད་གཏོར་འབུལ་བ་ལ་སོགས་པའི་ཨ་ནི་འདི་འདྲས་ཀྱི་ཅིག་ང་ཚོ་ནམ་རྒྱུན་གསུང་སྲོལ་ལ་ཡོད་པ་ནང་བཞིན་ཨ་ནི་ཚེས་1་ལྷ་མོའི་དུས་གཏོར་ལ་ནི་ཨ་ནི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཨ་ནི་འདུག་ཆར་ཆུ་དུས་སུ་བབས་པ་དང་ལོ་ཕྱུགས་རྟག་ཏུ་ལེགས་པ་དང་བཀྲ་ཤིས་པ་དོན་འགྲུབ་པ་ཡོང་བ་དང་ཨ་ནི་ལོ་གསར་པ་འདི་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་ཆེད་དུ་ང་ཚོ་དེ་ཚེས་1་ལྷ་མོའི་དུས་གཏོར་དུ་སྲུང་བརྩི་ཞུ་དགོས་རེད། བོད་མི་ངག་དབང་ཐོས་བསམ་ལགས་ནས་ཡུན་རིང་བཞུགས་སྒར་དུ་བཅར་རྒྱུ་མ་བྱུང་བར་བརྟེན། གྲྭ་ཚང་ཕན་བདེ་ལེགས་བཤད་གླིང་གིས་འཆར་ཅན་ལྷ་མོའི་ཚེས་གཏོར་གནང་སར་སོ་སོ་བཅར་ཐུབ་པར་ཧ་ཅང་དགའ་སྤྲོ་བྱུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་དེ་རིང་དཔེ་མི་སྲིད་པའི་ཨ་ནི་ག་རེ་ཟེར་བ་སོ་སོའི་ཚོར་བ་ལ་ཡ་དཔེ་ཞེ་པོ་ཅིག་ད་ལོ་མང་པོ་ཅིག་རིང་ལ་ཡ་ཅིག་ལོ་བཅུ་གྲངས་ཅིག་རིང་ལ་ཡ་དེ་ད་ཅིག་ད་རང་བཞུགས་སྒར་ལ་ཡ་བཅར་བྱས་ཨ་ནི་དེ་འདྲས་ད་གོ་སྐབས་བྱུང་ཡོད་མ་རེད། ཨ་ནི་ད་རེས་ཅིག་དེ་ཡ་བཅར་ཡག་བྱུང་བ་དེ་ཨ་ནི་ཞེ་པོ་དགའ་བོ་ཅིག་དང་ཨ་ནི་ད་ག་ནང་བཞིན་དེ་གྲྭ་ཚང་ད་ཕན་བདེ་ལེགས་བཤད་གླིང་གི་ཨ་ནི་སྐུ་ཞབས་རྣམ་པ་རེད། ད་ག་ནང་བཞིན་གཞུང་ཞབས་ལས་བྱེད་རྣམ་པ་ཚོས་ཨ་ནི་དེ་ད་ཅིག་ཆ་རྐྱེན་བྱས་བྱས་ཨ་ནི་ད་ལྷ་མོ་ཚེས་གཏོར་དུ་སོགས་གནང་ཡག་དང་ཨ་ནི་དེ་སོ་སོ་ཡིན་པ་ནས་དེ་བཅར་ཡག་གོ་སྐབས་རག་པ་དེ་ལ་ཡང་ཞེ་པོ་ཅིག་དགའ་བོ་བྱུང་། བཞུགས་སྒར་ཐེག་ཆེན་ཆོས་གླིང་དུ་མཆོད་མཇལ་དང་ཚེས་གཏོར་དུ་ཡོང་བ་གི་བསྟན་འཛིན་ཡིད་འཕྲོག་ལགས་ནས། ཆར་པ་ཧ་ཅང་ཤུགས་ཆེན་པོ་འབབ་གི་འདུག་པས་ཁང་པའི་ནང་བསྡད་བཞག་ན་བསམ་སོང་སྟེ། ལོ་གཅིག་ལ་ལོ་སར་ཐེངས་མ་གཅིག་མ་གཏོགས་མེད་པས། བོད་ཆས་ཀྱི་གཟབ་མཆོར་སྤྲས་ནས་ཆེད་དུ་ཡོང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། དེ་རིང་སྤྱིར་བཏང་གི་ཆར་པ་རྒྱག་དུས་ད་ཡ་ཨ་ནི་དངོས་གནས་ད་རུམ་ལ་རོ་དེ་ཡིན་ཞིང་འགྲོ་བསམ་ཟེར། ད་ལོ་གཅིག་ནང་ཐེངས་མ་གཅིག་མ་ཞིག་སླེབས་ཡོད་མ་རེད་ལོ་གསར་ལ་ཡ་དེ། ཨ་ནི་བྱས་ཙང་ཨ་ནི་སླེབས་བཞིན་པ་གཙུག་ལག་ཁང་ལ། ཨ་ནི་ཕྱུ་པ་རོ་ཅིག་གྱོན་བྱས་ཨ་ནི་ཐེངས་མ་གཅིག་ལ་ལོ་གསར་ལོ་གཅིག་ལ་ཐེངས་མ་གཅིག་མ་ཞིག་གྱོན་ཡོད་མ་རེད། ད་ཡིན་མཛེས་བཟོ་རོ་ཁར་རོ་ཁར་བྱེད་དགོས་ནས་ར་ཡ་ལོ་གཅིག་ནང་ལ་བོད་པ་ཡིན་པའི་སོང་ཙང་གི་ཨ་ནི་ཨེ་འགྲོ་བྱས་ནས་ཨ་ནི་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་དང་ཨ་ནི་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་སྨོན་ལམ་ཡོད། བོད་མི་གཞོན་སྐྱེས་བསྟན་འཛིན་བློ་བཟང་ལགས་ནས་བོད་ཕྱི་ནང་གི་བོད་མི་ཚོར་ལོ་གསར་གྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་དམིགས་བསལ་བོད་ནང་གི་བོད་མི་ཚོའི་རེ་བ་མ་བརླག་རོགས་ཞེས་འབོད་སྐུལ་གནང་གི་འདུག། ལགས། ད་དེ་རིང་ང་ཚོ་ལོ་གསར་པ་འགོ་ཚུགས་ཙམ་པ་ལ་སོ་སོ་དམིགས་བསལ་གྱི་བོད་ནང་ལོགས་འགྲོ་ཆ་བཞག་པ་ཡིན་ན་སོ་སོ་རེ་བ་མ་བརླག་བྱས་བྱས་རེད་བ། གཞན་པ་ཚང་མ་ལ་ནི་ལོ་གསར་བཀྲ་ཤིས་བདེ་ལེགས་བྱས་བྱས་ཞུ་ཡས་ལ། བོད་ཀྱི་ལོ་གསར་ནི་བོད་རྒྱལ་དགུ་པ་སྤུ་ཏེ་གུང་རྒྱལ་གྱི་རིང་། ཡར་ལྷ་བྱམས་པོ་གི་ཁང་སྡོང་ལ་མེ་ཏོག་ཤར་བ་དང་མཚུངས་དཔྱིད་འགོ་ཚུགས་པ་གི་དགའ་སྟོན་ནས་དབུ་བཙུགས་ཏེ། ལོ་རྒྱུས་ཡུན་རིང་ལྡན་པ་གི་སྲོལ་རྒྱུན་གྱི་དུས་སྟོན་གལ་ཆེ་ཤོས་ཟིག་ཆགས་ཡོད་ན་ཡང་། འདི་ལོ་བོད་ནང་ས་ཡོམ་གྱི་གོད་ཆག་ཚབས་ཆེ་བྱུང་བ་དང་། ལྷག་པར་ཉེ་ལམ་སྐུའི་གཅེན་པོ་རྒྱལ་ལོ་དོན་གྲུབ་ལགས་དགོངས་པ་རྫོགས་པ་ལ་བརྟེན། བཙན་བྱོལ་ནང་ཆོས་ཕྱོགས་ཀྱི་ལོ་སར་སྲོལ་རྒྱུན་ཁག་མ་གཏོགས། རྐང་བྲོ་གླུ་གཞས་སོགས་ནམ་རྒྱུན་གྱི་དགའ་དགའ་སྤྲོ་སྤྲོ་གི་ལོ་སར་དགའ་སྟོན་གནང་གི་མེད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤ་རང་དབང་རླུང་འཕྲིན་ཁང་ཡིན། ང་ཁེ་ཐོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ན། མི་གྲངས་350,000་ལྷག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་པས་བོད་ཀྱི་བཅའ་སྡོད་སློབ་གྲྭའི་གནད་དོན་ཐག་གཅོད་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་མཐོ་རིམ་ཆེད་ལས་པ་ཝལ་ཀར་ཊུར་ཀ་ལགས་ཀྱིས། སྤྱི་ཟླ་3་པའི་ཚེས་3་ཉིན་མཉམ་འབྲེལ་རྒྱལ་ཚོགས་སུ་འཛམ་གླིང་གི་གནད་དོན་གསར་ཤོས་ཀྱི་གནས་ཚུལ་སྙན་སྒྲོན་ཞུ་དགོས་ཀྱི་ཡོད་ནའང་། རྒྱ་ནག་གིས་བོད་དུ་བྱིས་པ་ས་ཡ་1་ཙམ་བཅའ་སྡོད་སློབ་གྲྭ་ཟེར་བར་བཙན་གྱིས་འཇུག་བཞིན་ཡོད་པའི་སྲིད་ཇུས་ཐག་གཅོད་བྱ་དགོས་པའི་དགོས་འདུན་འདོན་བཞིན་པ་སོགས་ཀྱིས། ཁོང་ལ་གནོན་ཤུགས་ཇེ་ཆེར་འགྲོ་བཞིན་ཡོད་པའི་སྐོར་གྱི་གནས་ཚུལ་བཀོད་ཡོད་པ་རེད། བོད་དོན་དང་འབྲེལ་བའི་ཚོགས་སྡེ་140་དང་མི་སྒེར་350,000་ལྷག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་མཐོ་རིམ་ཆེད་ལས་པ་ཝལ་ཀར་ཊུར་ཀ་ལགས་ཀྱིས། བོད་དུ་རྒྱ་ནག་གིས་ཉུང་མཐར་ཡང་བྱིས་པ་ས་ཡ་1་ལྷག་བཙན་ཤེད་ཀྱིས་ཕ་མ་དང་བོད་ཀྱི་སྐད་ཡིག་རིག་གནས་དང་བཅས་པར་ཁ་གྱེས་སུ་བཅུག་སྟེ། བཅའ་སྡོད་སློབ་གྲྭར་འཇུག་བཞིན་པའི་གནད་དོན་ཐད། གྲགས་མེད་འགུལ་མེད་ཀྱི་བརྟུལ་ཞུགས་དོར་ནས། སྐྱོན་བརྗོད་དང་གནད་དོན་ཐག་གཅོད་བྱ་དགོས་པའི་རེ་སྐུལ་བྱེད་བཞིན་ཡོད་པ་རེད། སྤྱི་ཟླ་2་པའི་ཚེས་14་ཉིན། ཚོགས་སྡེ་མཉམ་འབྲེལ་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པར་ཕུལ་བའི་སྙན་ཞུའི་ནང་དུ། རང་དབང་ཁང་པས་བཏོན་པའི་སྙན་ཐོའི་ནང་དུ། བོད་ནི་ཨེ་ཁི་རན་གྱི་གནས་སྟངས་ལས་ཀྱང་སྡུག་པའི་འཛམ་གླིང་གི་ཆེས་རང་དབང་མེད་པའི་ས་ཁུལ་དུ་ངོས་འཛིན་བྱས་ཡོད་པའི་གནས་ཚུལ་ལུང་འདྲེན་གྱིས། རྒྱ་ནག་གིས་བོད་ལ་བཟུང་བའི་སྲིད་ཇུས་དེ་ནི་རིག་གནས་རྩ་མེད་བཟོ་བའི་སྲིད་ཇུས་ཤིག་ཡིན་པའི་སྐོར་ཐེར་འདོན་བྱས་ཡོད་པ་རེད། སྙན་ཞུའི་ནང་དུ། ཊུར་ཀི་ལགས་ཀྱིས་སྤྱི་ཟླ་3་པའི་ཚེས་3་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ རྒྱུན་ལས་ཚོགས་ཆེན་སྐབས་58པའི་སྟེང་དུ་གཏམ་བཤད་གནང་དུས་སུ། བོད་ཀྱི་བྱིས་པ་དག་གི་བདེ་སྡུག་གི་གནད་དོན་གྱི་ཕྱོགས་སུ་འབྲངས་ནས་གཏམ་བཤད་གནང་དགོས་པའི་སྐོར་གྱི་འབོད་སྐུལ་ཞུས་ཡོད་པ་རེད། བལ་ཡུལ་ནང་ས་ཡོམ་གྱི་འགུལ་ཚད་5.5ཅན་ཞིག་བརྒྱུགས་ཡོད་ནའང་། ད་ལྟའི་ཆར་མི་ལ་གནོད་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་མེད་པ་རེད། སྤྱི་ཟླ་2པའི་ཚེས་8ཉིན་གྱི་སྔ་དྲོའི་ཆུ་ཚོད་2དང་སྐར་མ་51ཐོག་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་རྒྱང་ཐག་སྤྱི་ལེ་65འི་སར་ཆགས་པའི་བལ་བོད་ཀྱི་ས་མཚམས་སིན་དུ་བལ་ཇོག་རྫོང་དུ་ས་ཡོམ་འགུལ་ཚད་5.5ཅན་ཞིག་བརྒྱུགས་ཏེ། ས་འགུལ་དེས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་དང་རྒྱ་གར་གྱི་བྷི་ཧར་མངའ་སྡེ། ནུབ་བྷང་གལ་གྱི་ཤི་ལི་གུ་རི་ཕྱོགས་སུ་སླེབས་ཡོད་ནའང་། ད་ལྟའི་ཆར་མི་དང་རྒྱུ་ཟོག་ལ་གནོད་སྐྱོན་ཚབས་ཆེན་བྱུང་བའི་གནས་ཚུལ་ཐོན་མེད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་ཁེ་ཐོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། ཨ་རིའི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བྷིན་མཆོག་གིས་བོད་ཀྱི་ལོ་སར་སྲུང་བརྩི་ཞུ་མཁན་ཡོངས་ལ་འཚམས་འདྲི་ཞུས་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བྷིན་མཆོག་གིས་སྤྱི་ཟླ་2པའི་ཚེས་28ཉིན་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་དུ། ཤིང་སྦྲུལ་ལོའི་ལོ་སར་གྱི་ཉིན་དང་པོ་འདིར། ང་ཚོས་འཛམ་གླིང་ཡོངས་ཀྱི་བོད་མིའི་ཚོགས་སྡེ་ཁག་གི་སྟོབས་ཤུགས་དང་རྒྱུན་གནས་བརྟན་པོར་གནས་ཐུབ་པར་དགའ་སྟོན་སྲུང་བརྩི་ཞུ་གི་ཡོད་ཅེས་དང་། ཨ་མེ་རི་ཀའི་བོད་མི་ཚོའི་ཀུན་ཁྱབ་ཀྱི་འགན་འཁུར་དང་། བཙན་འཕྲོག་མི་ཐུབ་པའི་གཞི་རིམ་གྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་། སྐད་དང་ཆོས་ལུགས་ཀྱི་ཤུལ་བཞག་བཅས་གོང་འཕེལ་གཏོང་རྒྱུར་ཆོད་སེམས་བརྟན་པོ་འཛིན་ཡོད་ཅེས་གསུངས་ཡོད་པ་རེད། ཨ་མེ་རི་ཀའི་གྲོས་ཚོགས་ཀྱི་མོ་ནུར་ནི་ལགས་དང་ཀྲི་ཤི་ན་མུ་ཌི་རྣམས་ཀྱིས་དབུ་ཁྲིད་དེ། ཚོགས་སྡེ་གཉིས་མཉམ་འབྲེལ་གྱིས་རྒྱ་ནག་གི་མཚོ་ཐོག་གི་སྒེར་གཅོད་ལ་ཁ་གཏད་གཅོག་རྒྱུ་ཡིན་པའི་སྤྱི་བསྒྲགས་སྤེལ་ཡོད་པ་རེད། སྤྱི་ཚེས་28ཉིན་ཨ་མེ་རི་ཀའི་གྲོས་ཚོགས་འོག་མའི་རྒྱ་ནག་ཐད་ཀྱི་དམིགས་བསལ་ལས་དོན་ཚོགས་པའི་ཚོགས་གཙོ་མོ་ནུར་ནི་ལགས་དང་། སྤྱི་མཐུན་ཚོགས་པའི་བདམས་ཐོན་ཚོགས་མི་ཀྲི་ཤི་ན་མུ་ཌི་རྣམས་ཀྱིས་མཉམ་འབྲེལ་སྤྱི་བསྒྲགས་ཤིག་སྤེལ་བའི་ནང་དུ། མིག་སྔར་ཨ་མེ་རི་ཀའི་སྲིད་འཛིན་ཁྲོམ་ཕུ་གཞུང་གིས་རྒྱ་ནག་དམར་ཤོག་ཚོགས་པའི་མཚོ་ཐོག་གི་དྲང་བདེན་མིན་པའི་བྱེད་སྟངས་ལ་གདོང་ལེན་དང་། ཨ་རིའི་གྲུ་གཟིངས་འཕེལ་རྒྱས་ཀྱི་ལས་འཆར་བཅས་ལ་ལན་འདེབས་བྱས་ཡོད་པ་རེད། སྤྱི་བསྒྲགས་ཀྱི་ནང་དུ། རྒྱ་ནག་གིས་ཚོང་རའི་འགྲན་རྩོད་ཀྱི་ལུགས་དང་མི་མཐུན་པའི་སྒོ་ནས་མཚོ་གྲུའི་བཟོ་སྐྲུན་གྱིས་འཛམ་གླིང་གི་50%ཙམ་ཟིན་ཡོད་པར། ཨ་མེ་རི་ཀའི་ངོས་ནས་རྒྱ་ནག་གི་དྲང་བདེན་མིན་པའི་བྱ་སྤྱོད་ལ་གདོང་ལེན་བྱས་ཏེ། ཨ་མེ་རི་ཀ་ནི་དུས་རབས་21པའི་མཚོ་ཐོག་གི་ཚོང་ལས་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཀྱི་གོ་གནས་རྒྱུན་གནས་སུ་གཏོང་རྒྱུ་དེ་ནི། ཨ་མེ་རི་ཀའི་ཚོགས་པ་གཉིས་སྤྱི་མོས་ཀྱི་ཐག་གཅོད་ཅིག་ཡིན་པའི་སྐོར་གྱི་སྤྱི་བསྒྲགས་སྤེལ་ཡོད་པ་རེད། གནས་ཚུལ་ནང་དུ། རྒྱ་ནག་གི་དྲང་བདེན་མིན་པའི་ཚོང་ལས་ཀྱིས་ཨ་མེ་རི་ཀའི་ཚོང་ལས་ལ་གནོད་སྐྱོན་བཟོས་ཡོད་སྟབས། ཚོགས་པ་གཉིས་མཉམ་རུབ་ཀྱིས་ཨ་རིའི་མཚོ་ཐོག་གི་གོ་གནས་སླར་གསོ་བྱ་རྒྱུར་མོས་མཐུན་དང་ཧུར་བརྩོན་བྱ་རྒྱུ་ཡིན་པའི་སྐོར་བཀོད་ཡོད་པ་རེད། བོད་ཀྱི་ལོ་སར་སླེབས་ལ་ཉེ་བའི་སྐབས་དང་བསྟུན་ནས། རྒྱ་ནག་གིས་བོད་རང་སྐྱོང་ལྗོངས་ཞེས་འབོད་པའི་དམར་ཤོག་དྲུང་ཆེ་ལྷོ་ཁ་གྲོང་ཁྱེར་ལྷུན་རྩེ་རྫོང་དུ་སོང་ནས། བོད་ཀྱི་ཁྱིམ་ཚང་ཞིག་ཏུ་འཚམས་འདྲི་བྱས་ཡོད་པ་དང་། དེའི་དམིགས་ཡུལ་སོགས་ཀྱི་ཐད་ནས་བོད་བརྒྱུད་ཀྱི་གནས་ཚུལ་རྒྱང་སྲིང་ཞུས་པ་ཞིག་ལ་གསན་རོགས་གནང་། ལོ་རེ་བཞིན་ལོ་སར་ཚེས་ལ་ཉེ་བའི་སྐབས་དང་བསྟུན་ནས། བོད་ཀྱི་ས་ཁུལ་གང་ས་ལ་ས་གནས་ཀྱི་དམར་ཤོག་ཚོགས་པ་གི་འབྲེལ་ཡོད་དབང་འཛིན་པ་དེ་འདྲ་གིས་གཞི་རིམ་མི་མང་ཚོགས་ཀྱི་འདུས་སྡོད་ཀྱི་ས་ཁུལ་གང་ས་ལ་བསྐྱོད་ལས་བསྡད་བཏང་ནས། ཧུར་ཐག་ཅན་ཟེར་བའི་ཏང་ཡོན་རྒན་གྲས་ཀྱིས་མཚོན་པའི་ཉམ་ཐག་གི་ཁྱིམ་ཚང་དེ་འདྲ་ལ་ལོ་སར་གྱི་འཚམས་འདྲི་གི་ཞོར་ལག་རྟགས་དེ་འདྲ་སྤྲད་ལས། དུས་དང་རྣམ་པ་ཀུན་ཏུ་ཏང་གི་གཟིགས་རྟོག་དང་ཏང་གི་བཀའ་དྲིན་ཡིད་ལ་དྲན་དགོས་པར་མ་ཟད། ཏང་ལས་ལྷག་པའི་བཀའ་དྲིན་ཅན་ཟིག་གནམ་འོག་འདི་ན་མེད་ལུགས་བཤད་ནས། ཏང་དང་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་འོག་ལ་ཤར་བསྐྱོད་བྱ་རྒྱུར་བློ་ཐག་རྦད་ཆོད་དགོས་ཚུལ་སོགས། དུས་རྒྱུན་གྱི་དམར་ཤོག་ཚོགས་པ་གི་དྲིལ་བསྒྲགས་འདིའི་རིགས་བོད་ཀྱི་ལོ་སར་གྱི་སྐབས་སུ་བོད་ནང་སྤེལ་གྱི་ཡོད་པ་ལྟར། ད་ལན་བོད་ཀྱི་ལོ་སར་ཚེས་ལ་ཉེ་བའི་སྔ་ནུབ་ཏུ། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་ལྷོ་ཁ་གྲོང་ཁྱེར་ལྷུན་རྩེ་རྫོང་དུ་སོང་ནས། བོད་རིགས་བུད་མེད་སྒྲོལ་དཀར་དང་གཡང་འཛོམས་ཞེས་འབོད་པའི་ཁྱིམ་ཚང་ཟིག་ག་འཚམས་འདྲི་བྱས་ཤིང་། སྐབས་དེ་དུས་ཝང་ཅུན་ཀྲེང་གིས་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་མཐའ་མཚམས་ས་ཁུལ་གྱི་འཕེལ་རྒྱས་ལ་ཚད་མཐོན་པོ་གི་མཐོང་ཆེན་དང་། མཐའ་མཚམས་ཀྱི་མི་རིགས་ཁག་གི་མི་དམངས་ལ་ཐུགས་ཁུར་ཟབ་མོ་གནང་གི་ཡོད་ན། ཁྱོད་ཚོས་ཞི་ཅིན་ཕིང་གི་མངགས་བཅོལ་ཟབ་མོ་བློ་ལ་བརྟན་པོར་ངེས་ནས། རྒྱལ་གཅེས་མཐའ་སྲུང་གི་སྙིང་སྟོབས་དར་སྤེལ་ཧུར་ཐག་དང་། མི་རིགས་ཁག་གི་མང་ཚོགས་ཀྱིས་ཏང་གི་བཀའ་ལ་ཉན་པ། ཏང་གི་བཀའ་དྲིན་ཚོར་བ། ཏང་གི་རྗེས་སུ་འབྲང་བ་བཅས་བྱེད་པར་ཁྲིད་སྟོན་བྱེད་དགོས་ལུགས་དང་། བླ་ན་མེད་པའི་རྒྱལ་ཁབ་ཀྱི་ས་ཆ་སྲུང་མཁན་དང་། བདེ་སྐྱིད་ལྡན་པའི་ཁྱིམ་གཞིས་སྐྲུན་མཁན་ཧུར་ཐག་བཅས་བྱས་ནས། མཐའ་མཚམས་ས་ཁུལ་དེ་བས་སྲ་བརྟན་དང་དར་རྒྱས་ཡོང་བར་འབད་བརྩོན་བྱ་རྒྱུའི་རེ་བ་ཡོད་ཅེས་བཤད། འདིའི་ཐད་གནད་དོན་དབྱེ་ཞིབ་པ་གིས་གསུངས་ན། རྒྱ་ནག་གིས་རྩོད་གཞི་ཡོད་པའི་ལ་དྭགས་བྱང་ཤར་རྒྱུད་ཀྱི་བོད་དང་ས་འབྲེལ་གྱི་མཐའ་མཚམས་ས་ཁུལ་ཁག་ཏུ་གཞིས་གྲོང་གསར་རྒྱག་གིས་མཐའ་མཚམས་སྲུང་རྒྱུར་དམིགས་ཡུལ་བཟུང་ནས། ཧིན་བོད་མཐའ་མཚམས་བརྒྱུད་དུ་གཞུང་ལམ་གསར་རྒྱག་དང་སྡོད་ཁང་འཛུགས་སྐྲུན་སོགས་འཐབ་ཇུས་རང་བཞིན་གྱི་ལས་གཞི་འདྲ་མིན་སྣ་ཚོགས་ཤིག་འགྲོ་བཞིན་པ་དེའི་མཐར་ཐུག་གི་དམིགས་ཡུལ་ཟིག་ནི། གལ་ཏེ་ཉིན་ཞིག་རྒྱ་གར་དང་གདོང་ཐུག་བྱུང་ཚེ། གཞིས་གྲོང་དེ་དག་གིས་མདུན་མཆོང་གི་ནུས་པ་ཐོན་རྒྱུ་མ་ཟད། འདི་ཚོ་གི་གྲས་ནི་རྒྱལ་ཁབ་ཀྱི་ས་ཆ་སྲུང་མཁན་ཡག་ཤོས་ཤིག་ལ་བསམ་བཞིན་པ་སྟེ། ད་ལན་ཝང་ཅུན་ཀྲེང་ལྷོ་ཁ་གྲོང་ཁྱེར་ལྷུན་རྩེ་རྫོང་དུ་སོང་བ་འདིའི་ཐོག་ནས་ཤེས་ཐུབ་པ་ཞིག་ལ་ངོས་འཛིན་གནང་གི་ཡོད། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། འཛམ་གླིང་སྟེང་ཆང་རག་བག་མེད་འཐུང་བའི་གནོད་འཚེའི་འོག་ལོ་ལྟར་མི་གྲངས་ས་ཡ་3་ལྷག་གི་ཚེ་སྲོག་ཤོར་གྱིན་ཡོད་ཅིང་། ཨ་མེ་རི་ཁའི་ནང་བུད་མེད་ཀྱི་གྲངས་འབོར་ཇེ་མང་དུ་ཕྱིན་ཡོད་པ་དང་། བོད་མིའི་སྤྱི་ཚོགས་ཁྲོད་དུ་ཆང་རག་གི་གནོད་འཚེ་དང་ཡིད་གཟབ་བྱ་གཞི་བཅས་ཀྱི་སྐོར་ལ། འབྲེལ་ཡོད་སྨན་པར་བཅར་འདྲི་དང་བཅས་རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཞིབ་འཇུག་སྙན་ཐོའི་ནང་། ཚད་ལས་བརྒལ་བའམ་གནོད་འཚེ་ཆེ་བའི་ཆང་དང་ཨ་རག་ལོངས་སུ་སྤྱད་པ་ཡིན་ན། ནད་རིགས་200་ལྷག་ཙམ་སློང་བ་དང་། དེ་མིན་ནད་གཞི་ཡོད་རིགས་ཇེ་སྡུག་ཏུ་འགྲོ་བའི་རྒྱུ་རྐྱེན་དུ་འགྱུར་གྱི་ཡོད་པའི་ཉེན་བརྡ་བཏང་ཡོད་པ་མ་ཟད། འཛམ་གླིང་ཡོངས་སུ་ལོ་རེར་མི་གྲངས་ས་ཡ་3་ཙམ་གནོད་འཚེ་ཆེ་བའི་ཆང་རག་འཐུང་བའི་དབང་གིས་འཆི་སྐྱོན་བྱུང་གི་ཡོད་པ་དང་། གྲངས་འབོར་དེས་འཆི་སྐྱོན་བྱུང་བའི་མི་གྲངས་སྤྱིའི་བརྒྱ་ཆ་གི་5.3་ཙམ་ཟིན་ཡོད་པའི་སྐོར་གསལ་བསྒྲགས་བྱས་ཡོད་པ་རེད། གཞུག་ནས་ཨ་མི་རི་ཀའི་ནེའུ་ཡོག་གྲོང་ཁྱེར་ནང་སྨན་བཅོས་ཀྱི་ཕྱག་ལས་གནང་བཞིན་པའི་སྨན་པ་དཀོན་མཆོག་ཚེ་བརྟན་ལགས་ལ་ཆང་དང་ཨ་རག་གི་གནོད་འཚེ་དང་འབྲེལ་ཡོད་གནས་ཚུལ་ཁག་གི་ཐད་བཅར་འདྲི་ཞུ་གི་ཡོད། སྨན་པ་དཀོན་མཆོག་ཚེ་བརྟན་ལགས་ཀྱིས་ཆང་རག་བཏུང་བར་ཡིད་གཟབ་བྱེད་གཞིའི་གནད་དོན་ཁག་གི་སྐོར་ངོ་སྤྲོད་གནང་ཡོད། དེང་སང་ཡིན་ན་ད་བོད་ནང་ན་ཝུ་ཆང་ལབ་གི་འདུག་ད་སྦི་རག་ཟེར། ད་གང་ལྟར་ད་ཝུ་ཆང་གི་རིགས་མང་པོ་ཡོད་པ། ཕི་ཅུ་མང་པོ་ཡོད་པ། དེ་ཡིན་ན་རོ་ལྔ་བ་རེད། དེ་གཙོ་བོ་གང་ང་གནོད་གི་འདུག་ཟེར་ན། དེང་སང་འདི་ད་གཅིན་སྙི་གི་ན་ཚ། ད་གཅིན་པ་ངན་འགྱུར་ཐང་ཉོ་པིང་གི་ནད་པ་ཡོད་པ་དེ་ཚོ་གི་ད་གི་ཝུ་ཆང་དེ་མང་པོ་འཐུང་ན་ཡང་ཅིག་ཁྲག་གི་ནང་གི་མངར་བའི་ཆ་དེ་ཕྱིན་ན་ད་གོང་འཕེལ་ལ་སོང་སྟེ། དེ་ནས་གཟུགས་པོ་གི་རྩ་སྐུད་དང་། དེ་ནས་ཕྱིན་ན་སྙིང་དང་གློ་དང་མཆིན་པ་མཁལ་མ་ལ་སོགས་པ་ནུས་པ་ཉམས། ཨ་ནི་མཐར་ཐུག་ཡང་ཅིག་ནད་དེ་དྲག་མེད་ནོ་ཆགས་གོ་ནོ་དེ་མང་པོ་ཞིག་ཡོད་གི། དེས་ན་རྟག་པར་དུ་ཕྱིན་ན་ད་གཟབ་དགོས་པ་གཅིག་རེད། གཉིས་ལ་གི་ནི་ཆི་རེད་ཟེར་ན། ད་ཆང་གི་ཕན་ཡོན་ལབ་ན་ནི་སྤྱིར་བཏང་གི་ཕྱིན་ན་ད་ཁ་ཟས་མི་འཇུ་བ་དང་། ཨ་ནི་གཟུགས་པོ་གི་ཟུངས་ཞན་པ་ལ་སོགས་པ་དེ་ཡིན་ན་ཆི་རེད་ཟེར་ན། ད་ཟ་མ་དང་མཉམ་དུ་ཆང་ཉུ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 ང་ཁམ་བུ་གཅིག་རེ་གཉིས་རེ་འདྲ་བོ་རྟག་པར་འཐུང་ན་ཆི་རེད་ཟེར་ན། གཟུགས་པོ་གི་ཟུངས་གསོ་བ་དང་ཕོ་བ་གི་དྭངས་མ་ལ་སོགས་པ་གི་ཕྱིན་ན་ད་ཅིག་མྱག་གཞི་འདྲ་བོ་འབྱེད་པ་ལ་སོགས་པ་དེ་ལ་ཁ་གི་ཆང་དེ་གི་ནུས་པ་ཅིག་འདོན་དགོས་རེད། དེ་མ་ཡིན་པ་གི་ད་བུད་མེད་ཀྱི་རིགས་ལ། ད་བུད་མེད་ཀྱི་རིགས་ལ་ཅིག་གྲང་བ་གི་ན་ཚ་ལ་སོགས་པ་དེ་ཡོད་པ་ཞིག་ཡིན་ན། རྒུན་འབྲུམ་གི་ཆང་དེ་ཕྱིན་ན་སྤུས་ཀ་ཡག་པོ་དེ་རྟག་པར་ཉུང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 ་འཐུང་ན། ཨ་ནི་གཟུགས་པོ་ནང་གི་ཅིག་ད་ཁྲག་རྒྱུན་གི་འཁོར་སྐྱོད་ལ་སོགས་པ་དང་། གཟུགས་པོ་གི་ཕྱིན་ན་ད་དུག་སེལ་ཡ་ལ་སོགས་པ་དེ་ལ་དམིགས་བསལ་ཅིག་ཕན་གོ་ནོ་དེ་གི་ཚན་རིག་གི་ཕྱིན་ན་ད་དེ་ལ་ར་སྤྲོད་འདྲ་བོ། དེ་ལ་ཅིག་ཞིབ་འཇུག་འདྲ་བོ་མང་པོ་བྱས་ནས་འབྲས་བུ་ཐོན་ཡོད་པ་དེ་བཞིན་རེད། འོན་ཀྱང་ད་དེ་མ་ཡིན་པར་ད་རྟག་པར་ཆང་བག་མེད་དུ་འཐུང་ན། འོ་ད་ཅིག་གི་སྤྱོད་ལམ་གི་ལ་ཀ་ན་ཆོག་གི། གཟུགས་པོ་གི་འཕྲོད་བསྟེན་གི་ལ་ཀ་ད་ཧང་སང་བ་ད་དམིགས་བསལ་གནོད་གོ་ནོ། ད་ངས་གོང་དུ་བཤད་པ་ནང་བཞིན་དེང་སང་མཁལ་མ་དང་ཨ་ནི་མཆིན་པ་ལ་སོགས་པ་དེ་འཕྲོ་བརླག་སོང་། དེ་ནས་ཅིག་བཞེས་པོ་རྒྱག་དགོས་པ་ལ་སོགས་པ་དང་། ཨ་ནི་གཟུགས་པོ་གི་འདི་ཁྲག་དེ་ཡང་ཕྱིན་ན་གཙང་མ་བཟོ་དགོས་པ་ལ་སོགས་པ་དེ་མཐར་གཏུགས་སོང་ན། འོ་ད་དེ་རྒྱུ་རྐྱེན་ད་མང་པོ་ཞིག་ཡོད་རེད། ད་ཨ་ནི་དངོས་གནས་བཤད་སོང་ན་ཆང་དེ་མང་པོ་འཐུང་བ་དེ་ལ་ཡང་ན་ཚ་དེ་ཡང་འབྱུང་བ་གི་ཉེན་ཁ་མང་པོ་ཡོད་རེད། ཡང་ཁོང་གིས་ནུབ་ཕྱོགས་ཀྱི་རྫས་འགྱུར་རིགས་ཀྱི་སྨན་ཁག་ཅིག་ཆང་དང་མཉམ་དུ་འཐུང་ན་གནོད་སྐྱོན་ཆེན་པོ་ཕོག་གི་ཡོད་སྟབས། ངེས་པར་དུ་ཡིད་གཟབ་བྱ་དགོས་སྐོར་གསུངས་སོང་། ལྷག་པར་དུ་ཕྱིན་ན་ཡང་ད་ཞིང་འབྲོག་མང་ཚོགས་ཡིན་ན་དེང་སང་བོད་སྨན་མ་ཡིན་པ་གི་ནུབ་ཕྱོགས་ཀྱི་སྨན་དེ་མང་པོ་འཐུང་གོ་ར། ཨ་ནི་དེ་སྨན་པ་ཆེ་ཡིན་ན་དེ་དོ་སྣང་དམིགས་བསལ་མ་བྱས། ཨ་ནི་སྨན་ཁ་ཤས་ཆང་དང་མཉམ་དུ་འཐུང་ན་ཅིག་ད་མཁལ་མ་འཕྲོ་བརླག་འགྲོ་བ་དང་། དེ་ནས་གཟུགས་པོ་ལ་ཡང་ཅིག་ཞོར་སྐྱོན་ད་སྐྱོན་ཆ་མང་པོ་བྱུང་བ་ལ་སོགས་པ། ཕན་པ་ལས་སྐྱོན་བྱུང་བ་ལ་སོགས་པ་དེ་མང་པོ་ཞིག་ཡོད་རེད། དེ་ཚང་མ་ཡང་ཕྱིར་ན་ཆང་དང་སྨན་གྱི་བར་གྱི་ན་རྫས་སྦྱོར་གྱི་ད་འབྲེལ་བ་ངེས་ཅན་ཡོད་པ་ཞིག་རེད། ད་ལྟ་ཚང་མ་ཡང་ན་ད་གཟབ་དགོས་པ་དེ་གལ་ཆེན་པོ་རེད། ཡང་སྨན་པ་དཀོན་མཆོག་ཚེ་བརྟན་ལགས་ཀྱིས་དེང་སྐབས་བོད་པའི་སྤྱི་ཚོགས་ཁྲོད་དུ་ལྷད་ཞུགས་པའི་ཟས་རིགས་དང་ཆང་གི་རིགས་སྣ་ཚོགས་ཡོད་པ་དེ་དག་བག་མེད་དུ་ལོངས་སྤྱོད་བྱས་པའི་རྐྱེན་གྱིས། བོད་མིའི་སྤྱི་ཚོགས་ཁྲོད་དུ་མཆིན་པ་དང་མཁལ་མ་འཕྲོ་བརླག་ཏུ་ཕྱིན་པའི་རིགས་ཧ་ཅང་མང་བ་མ་ཟད། ད་དུང་སྔོན་མ་གོ་མྱོང་མེད་པའི་ནད་རིགས་སྐྱེ་བཞིན་ཡོད་སྐོར་འགྲེལ་བརྗོད་གནང་སོང་། སྤྱིར་བཏང་གི་ཆང་དེ་ལ་རིགས་མང་གི། ད་ནས་ཆང་། གྲོ་ཆང་། འབྲས་ཆང་། བྲ་བོ་གི་ཆང་ཟེར། རྒུན་འབྲུམ་གི་ཆང་ཟེར། ད་སྤྱིར་བཏང་གི་བོད་ཀྱི་སྲོལ་རྒྱུན་ནང་གི་གཙོ་བོ་དེ་ནས་དཀར་པོ་གི་ཕབ་ནོ་གི་ཆང་དེ་རུ་གོ། ད་ཕྱིན་ན་ད་ནུས་པ་དེ་བསིལ་དྲོད་སྙོམས་པ་དང་དེ་ནས་ཁི་གེ་འོག་གི་སྐྱོན་དེ་འདྲ་ཞིག་གི་ད་ནུས་པ་རྩུབ་པོ་མ་ཡིན་པ་དེ་འདྲ་ཞིག་ཡིན་དགོས་གི། ན་དེང་སང་ཡིན་ན་ད་གོ་ལ་གཅིག་གྱུར་གི་སོང་། ད་ཚང་མ་སྟབས་བདེ་བོ། ད་ཅིག་ནུབ་ཕྱོགས་ན་ཤར་ཕྱོགས་གི་ན་ད་གང་ན་ད་ཡུལ་ལུང་སོ་སོ་གི་ཅིག་ཐོན་རྫས་ཚང་མ་ད་གང་ནས་ན་རག་གོ་ནོ་དེ་སྟབས་ཀྱིས་ཆི་རེད་ཟེར་ན། ད་བོད་ཀྱི་ནང་ཁུལ་ལ་ཁྱབ་གདལ་འགྲོ་དང་འགྲོ་བཞིན་པའི་སྒང་ར། ལོ་30 40་སྔོན་དང་བསྡུར་སོང་ན་དེང་སང་ཆི་རེད་ཟེར་ན། ད་འུ་ཚོ་ནད་ཐོག་ལག་ལེན་གྱི་ལ་ཀ་ནས་ཆི་རེད་ཟེར་ན། ད་མཁལ་མ་འཕྲོ་བརླག་འགྲོ་བ་དང་། ཨ་ནི་མཆིན་པ་གི་ནུས་པ་ཉམས་པ་ལ་སོགས་པ། མཁལ་མ་གི་ནུས་པ་ཉམས་པ་ལ་སོགས་པ་དེ་འདྲ་གི་ད་ན་ཚ་མང་པོ་ཞིག་བྱུང་དང་འབྱུང་བཞིན་པའི་སྒང་རེད། དེ་ཡིན་དང་ན་ཆི་རེད་དེ་དག་གོ་དེ་རྒྱུ་རྐྱེན་གང་ཐུག་རེད་ཟེར་ན། སྤྱིར་བཏང་གི་ང་ཚོ་གི་གཟུགས་པོ་ལ་མ་གོམས་པ་གི་ཟས་དང་སྐོམ། ད་སྐོམ་གི་ནང་ད་ཆང་འགྲོ་གི་ར། ཨ་ནི་ཟ་མ་ཡིན་གྱི་ན་ཅིག་དེང་སང་རྫས་འགྱུར་གི་ད་ཅིག་སྦྱོར་བཟོ་བྱས་པ་དང་། དེ་ནས་དེ་ལ་ཅིག་བ་གི་ད་རྫས་འགྱུར་ལ་སོགས་པ་ལྷད་ཞུགས་པ་ལ་སོགས་པ་དེ་མང་པོ་ཟོས་ཡོང་། དེང་སང་བྱས་ན་བོད་ནང་ན་ད་མི་མང་པོ་ཞིག་གི་བྱས་ན་ན་ཚ་ཅིག་འདྲ་མི་འདྲ་སྔོན་ཆད་ཐོས་མ་མྱོང་བ་དེ་འདྲ་གི་མང་པོ་བྱུང་གི་འདུག་དེ་ཡང་ཆི་རེད་ཟེར་ན་མཐར་གཏུགས་སོང་ན་ཟས་དང་སྐོམ་སོ་སོ་གི་གཟུགས་པོ་ལ་གོམས་མེད་པ་དེ་ཨ་ནི་དབང་མེད་དུ་ལོངས་སུ་སྤྱད་ནས་ད་ན་ཚ་མང་བྱུང་གི་རེད། ཨ་ནི་ཆང་གིས་ཆི་གི་གནོད་གོ་རེད་ཟེར་ན། ཆང་གི་ནང་གི་ཆང་གི་འདུས་ཚད་ཆང་གི་ཆི་ན་རྫས་དེ་དག་གོ་དེ་ཆི་རེད་ཟེར་ན། ད་ཕོ་བ་ལས་རིམ་བཞིན་ཆི་ན་ད་མེ་དྲོད་ཀྱི་རྣམ་གསུམ་གྱི་མྱག་བཞུ་བྱས་སོང་ན། མཆིན་པ་དང་མཁལ་མ་གི་གནས་སུ་ད་ཆང་གི་ཆི་ན་ད་རྫས་དེ་ད་ཧ་ཅང་གི་ནུས་པ་ཆེན་པོ་བྱས། ཨ་ནི་དེ་དག་གོ་དེ་ཆི་ན་ད་དུག་སེལ་ལ་སོགས་པ་བྱེད་མ་ཐུབ་པ་དེ་དང་། ད་མཆིན་པ་དང་མཁལ་མ་གནོད་གོ་ནི་དག་གོ་དེ་ཆི་ན་ད་ཆང་དེ་དག་གོ་འདི་རྒྱུ་རྐྱེན་གཙོ་བོ་གཅིག་རེད། ཡང་ཁོང་གིས་དེང་སྐབས་བོད་ནང་དུ་མཆིན་ནད་ལྡེ་བུའམ་རྒྱ་སྐད་དུ་ཡི་ཤིན་ཀན་ཡན་དང་དབྱིན་སྐད་དུ་ཧེ་པ་ཊའི་ཊི་སི་བྷི་ཟེར་བའི་ན་ཚ་ཡོད་ཚེ་ཆང་གི་རིགས་རྩ་བ་ནས་འཐུང་མི་རུང་བའི་ཉེན་བརྡ་བཏང་བྱུང་། དེའི་ནང་ན་སྤྱིར་བཏང་གི་བོད་ཀྱི་ནང་ན་དེང་སང་ན་ཚ་ག་རེ་མང་པོ་འདུག་ཟེར་ན། མཆིན་པ་གི་འགོས་ནད། མཆིན་ནད་ལྡེ་བུ་དང་། ད་དེ་མིང་ལ་ཁ་ཤས་ཀྱིས་མཆིན་པའི་གནས་ཚུལ་དྭངས་མ་མ་ཞུ་བ་ཟེར། རྒྱ་སྐད་ཀྱི་ཡི་ཤིན་ཀན་ཡན་དང་དབྱིན་ཇིའི་སྐད་ཀྱི་ཧེ་པ་ཊའི་ཊི་སི་བྷི་ལབ་ཡ་དེ་མང་པོ་ཞིག་འདུག་ཨ་ནི་དེ་གི་ན་ཚ་དེ་ཡོད་ཕྱིན་ན་ད་ནི་ཆང་གི་རིགས་ད་ཁམ་བུ་གང་ར་ད་འཐུང་ན་ད་དེ་གི་དཔེ་གནོད་གོ་རེད། ཡང་ཆང་ཚད་ལས་བརྒལ་བ་འཐུང་མཁན་ཚོར་ནམ་རྒྱུན་ཉེན་ཁ་ཅན་གྱི་ནད་རིགས་གང་འདྲ་བྱུང་གི་ཡོད་པའི་སྐོར་ཁོང་གིས་མུ་མཐུད་གསུངས་དོན། དེ་མ་ཡིན་པ་གི་ད་ཅིག་ཆང་བག་མེད་དུ་སྤྱད། ད་བག་མེད་དུ་སྤྱད་དེ་ནས་ཆང་གི་ད་འཐུང་ཚད་དེ་ལྟ་བུ་ཅིག་མང་དྲགས་དེ་ཡིན་ན་ཆི་རེད་ཟེར་ན་ཁྲག་རླུང་གི་ན་ཚ། ད་དེང་སང་ཡིན་ན་འོ་ད་ཅིག་ཀླད་ཁྲག་རྡོལ་སོང་ཟེར་ཡ། གྲི་ཕོག་སོང་ཟིག་ཟེར། ད་ང་ཚོ་སྲོལ་རྒྱུན་གི་གྲི་ཕོག་སོང་། ད་དེང་སང་ཡིན་ན་ཅིག་རྒྱ་གི་བཤད་ན་中风དེ་གོ་བྱུང་དང་ཟིག་ཟེར། ད་ཨ་ཚོ་གཟའ་ཕོག་དང་ཟིག་གཟའ་གྲི་ཕོག་སོང་ཟིག་ལ་སོགས་པ་བྱུང་བ་དེ་ཡང་ཨ་ནི་ཆང་བག་མེད་དུ་སྤྱད་པ་དེ་ལ་ཡང་ད་གི་འབྲེལ་བ་ངེས་ཅན་ཞིག་ལྡན་པ་རེད། གཞན་ཡང་ཁྲག་གི་ནང་ཀ་ར་མང་དྲགས་པའི་ན་ཚ་ཕོག་ཡོད་མཁན་ཚོས་ཆང་རག་རྩ་བ་ནས་འཐུང་མི་རུང་བའི་སྐོར་ཁོང་གིས་མུ་མཐུད་གསུངས་བྱུང་། གཅིན་པ་མངར་འགྱུར་གྱི་ན་ཚ་ཞེས་糖尿病ཟེར། ད་ཌའི་བེ་ཊི་སི་ཟེར་གོ་ནོ། དེ་གི་ན་ཚ་ལ་སོགས་པ་དེ་ཞིག་ཡོད་ཕྱིན་ཆད། ཨ་ནི་ཆང་གི་རིགས་དང་ལྷག་པར་དུ་ཕྱིན་ན་འདི་ད་གི་ལྦུ་ཆང་གི་རིགས་དེ་དག་དེ་རྩ་བ་ཉིད་ནས་འཐུང་ཉན་གི་མ་རེད། དེ་ཕྱིན་ན་ལྦུ་ཆང་གི་རིགས་དེ་དག་དེ་གི་གང་གནོད་གོ་གི་ཟེར་ན། དེ་ནང་ན་མངར་ཆ་གི་ད་མངར་མོ་གི་གྲུབ་ཆ་དེ་དཔེ་ཧ་ཅང་མང་པོ་རེད། དེ་དང་ན་དེ་དག་དེ་གཟབ་དགོས་པ་ཞིག་རེད། དེ་མ་ཡིན་པ་གི་ད་སོ་སོ་ལ་ན་ཚ་ཡོད། ན་ཚ་དེ་ཡོད་པ་གི་གཞི་བཞག་གི་སྟེང་ང་ད་ཆང་ལ་བག་མེད་དུ་སྤྱད་སོང་ན། ཡང་ཆང་ད་གི་ཆང་གི་ནུས་པ། ཆང་གི་ད་གི་ཞོར་སྐྱོན་གི་དབང་གིས་ད་ན་ཚ་ད་ཇེ་སྡུག་ལ་སོང་བ་ལ་སོགས་པ་དེ་ངེས་པར་དུ་འོས་ནུས་སྟབས་ཀྱིས་ད་ཆི་རེད། ད་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཡ། གཞན་ཡང་ཨ་རིའི་ནད་ཡམས་སྟངས་འཛིན་དང་སྔོན་འགོག་ལྟེ་གནས་ཁང་གི་གནས་ཚུལ་གཞིར་བཟུང་ན། ཨ་རིའི་ནང་ད་ལྟའང་སྔར་བཞིན་ཆང་རག་བཏུང་བར་རྐྱེན་བྱས་ཏེ་ཚེ་སྲོག་ཤོར་བའི་སྐྱེས་པའི་གྲངས་འབོར་མང་བ་ཡོད་ཀྱང་། འདས་པའི་ལོ་ངོ་20་ཙམ་གྱི་རིང་ཆང་རག་བཏུང་བའི་དབང་གིས་བུད་མེད་འཆི་སྐྱོན་བྱུང་བའི་གྲངས་ཀ་མགྱོགས་མྱུར་ངང་ཇེ་མང་དུ་ཕྱིན་ཡོད་འདུག་ཨ་མི་རི་ཀའི་སྨན་པ་ཕོ་ལ་ཁུ་ཁི་ལགས་ཀྱིས་NBC་གསར་ལས་ཁང་ལ། བུད་མེད་ཆང་འཐུང་མཁན་ཇེ་མང་དུ་འགྲོ་བཞིན་པའི་རྐྱེན་རྩ་གཅིག་ནི། བུད་མེད་ཚོར་སེམས་ཚེགས་ལྗིད་དྲགས་པའི་རྐྱེན་ཡིན་ཟེར་སྐོར་གསུངས་འདུག། Women are experiencing more stress, I think, and stress-related drinking as a result. And then I think the effects of ཡང་ཨ་རིའི་ནད་ཡམས་སྟངས་འཛིན་དང་སྔོན་འགོག་ལྟེ་གནས་ཁང་གི་ཞིབ་འཇུག་པ་སྨན་པ་ཁ་ར་ཡེ་དང་ཁོང་གི་ཕྱག་རོགས་ཚོས་འདས་པའི་ལོ་ངོ་20འི་ནང་གི་གྲངས་ཐོར་དབྱེ་ཞིབ་བརྒྱུད་རྒྱུས་ལོན་བྱུང་བར། བུད་མེད་རྣམས་ཆང་རག་བཏུང་བའི་དབང་གིས་འཆི་སྐྱོན་བྱུང་བའི་ཚད་བརྒྱ་ཆ་གི་14.7་ཙམ་འཕར་ཡོད་པ་དང་། སྐྱེས་པ་འཆི་སྐྱོན་གྱི་གྲངས་ཚད་བརྒྱ་ཆ་གི་12.5་ཙམ་འཕར་ཡོད་འདུག། གཞན་ཡང་ཨ་རིའི་སྙིང་ཁམས་བདེ་ཐང་མཐུན་ཚོགས་དང་འབྲས་སྐྲན་ཞིབ་འཇུག་ཚོགས་པ་གཉིས་ཀས་ཆང་དང་ཨ་རག་གང་ཞིག་ཡིན་རུང་མིའི་བདེ་ཐང་ལ་གནོད་འཚེ་ཕོག་གི་ཡོད་པར་ངོས་འཛིན་བྱས་འདུག། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་རྒྱང་སྲིང་བྱས་ཟིན་པ་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་གྱི་ཐོག་དང་། རྩོམ་སྒྲིག་འགན་འཁུར་བ་བསྟན་འཛིན་བདེ་སྐྱིད་ལགས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།